བོད་མེ་བྱ་ལོ་གནམ་ལོ་གསར་ཚེས་ལ་གང་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཚང་མ་ལོ་ལ་ད་ལོ་གསར་པ་ལ་དེ་ནས་བཀྲ་ཤིས་བདེ་ལེགས། སྤྱི་ལོའི་ལོ་གསར་ཤར་ཚར་རེད། ནི་བོད་ད་ལྟ་མེ་བྱ་གནམ་ལོ་གསར་དུ་བཞད་ལ་ཉེ་བ་ཞིག་ཐུག་ཟིན་དུས་ཙང་ནས་ནི་གོ་སྐབས་འདི་བརྒྱུད་ནས་ཚང་མ་ལོག་ལ་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་ཡ་ཡིན། བོད་དང་འཛམ་གླིང་ས་གནས་ཁག་ཏུ་བཞུགས་པའི་ནི་བོད་རིགས་སྤུན་ཟླ་ལྷན་རྒྱས་ལ་ཡ་ད་ནི་བྱ་ལོ་གནམ་ལོ་གསར་བཞད་ལ་དེ་ནས་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡ་ཡིན། དེ་ནས་ང་རང་ཚོ་ཕྱི་འཛམ་གླིང་གི་དེ་ནས་མི་རིགས་དང་དེ་ནས་སྒོས་ང་རང་ཚོ་བོད་གངས་ཅན་གྱི་གཞིས་བྱེས་ཐམས་ཅད་ལ་དེ་ནས་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དྲུང་དུ་བོད་མེ་བྱ་ལོ་གནམ་ལོ་གསར་ཚེས་ལ་གང་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ང་ཚོ་གི་བོད་རྒྱ་བོད་ཀྱི་ལུགས་སྲོལ། དེ་ནས་ད་ལོ་གསར་པ་སླེབས་ཡོང་དུས་དེ་ནས་ད་ཆུ་གསར་པ། དེ་ནས་དེ་ཟས་གསར་པ། དེ་ནས་གོས་གསར་པ། ད་དུས་ཀྱི་ས་གསར་པ་རྐྱང་རྐྱང་གི་ཚུར་རུལ་གྱིན་དེ་ལ་དེ་ད་ཡག་པོ་འདྲ་པོ་བྱེད། དེ་གི་རྟེན་འབྲེལ་འདྲ་པོ་བསྒྲིགས་ནས་ཡག་པོ་བྱེད་ཀྱི་རེད། དེ་བྱས་པ་མ་ཚད་པའི་དེ་ནས་ད་ཅི་དེ་ན་ཆང་ཨ་རག་དེ་ཚོ་ཏོག་ཙམ་ཅིག་ཧ་ཧུ་ཅི་ཤེས་གི་དེ་ཡག་པོ་བྱེད་ཤེས་གི་དེ་འཐུང་དེ་འཐུང་གི་རེད། ཁོ་ནི་དེ་རིང་སང་ཉིན་གི་དུས་ཚོད་འདི་ལ་བལྟས་ན་དེ་ནི་སྔ་མའི་ཆང་ཨ་རག་དེ་དང་ས་ནི་འདྲ་ཡང་མི་འདུག་དེ་མིན་ནས་དེ་རིང་སང་ཉིན་དེ་འཐུང་ན་དེ་ལ་དེ་གཟུགས་པོ་ལ་གནོད་བྱེད་ཡ་དང་དེ་ནང་དེ་མ་བདེ་བ་འདྲ་བོ་དང་། དཀའ་ངལ་དང་སྡུག་བསྔལ་ཡོང་རྒྱུ་མང་པོ་ཞིག་རེད་མ་གཏོགས་པའི་དེ་ཕན་ཐོགས་ཡ་འགའ་མི་འདུག་བ། དེ་ནི་ཁྱེད་གཞོན་སྐྱེས་རྣམ་པ་ཚོ་ང་ཚོ་གི་རེ་ལྟོས་བྱེད་ས་རེད། ཁྱེད་ཚོ་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་འདུག་དེ་ཚོ་གང་ག་རྒྱལ་བ་ཡིད་བཞིན་ནོར་བུ་དེ་ཞི་བདེ་གི་དེད་དཔོན་གྱི་བཀའ་སོང་ནས་དེ་ལ་ཉན་ནས་དེའི་རྗེས་སུ་ཏོག་ཙམ་འགྲོ་གང་ཐུབ་བྱེད་དགོས་ཀྱི་རེད། དེ་འདྲ་བྱས་ཡིན་ན་ང་ཚོ་ཁ་རྒྱས་པོ་ཡོང་གི་རེད། བཀྲ་ཤིས་པོ་ཡོང་གི་རེད། ཁྲག་ཡོང་པོ་ཡོང་གི་རེད། དེ་ནས་དེ་ཡོང་ན་དེ་ལ་བཀྲ་ཤིས་བདེ་ལེགས་བཟང་སོང་ཟེར་ཏེ་ང་ཚོས་བཟང་པོ་ཅིག་ལམ་ལ་བཞག་གི་རེད། ད་ངས་ནི་ང་ཚོ་བོད་ཀྱི་ལོ་གསར་པ་ཤར་འགྲོ་ཡོད་རེད། ནི་བོད་ཀྱི་ལོ་གསར་པ་དེ་ལ་ང་རང་ཚོ་གཙོ་ཆེ་ཤོས་དེ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཡུན་རིང་དུ་བརྟན་པ་དང་། ནི་གོང་ས་མཆོག་གི་བཀའ་དགོངས་བོད་གཞིས་བྱེས་གཉིས་ཀྱི་རེ་བ་ནི་ང་ཚོ་གཉིས་སྨན་དབུ་མའི་ལམ་ཐོག་ལ་ཕར་ནི་ཅིག་འགྲོ་ཐུབ་པ་ཅིག་དོན་དག་སྙིང་པོ་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བ་གི་ང་ཚོ་ཚང་མ་རང་གི་ཨ་དེ་ཐོག་ལ་ཕར་བསམ་བློ་གཏོང་རོགས་གནང་ཟེར་ཞུ་བ་རེད། ང་རང་ཚོ་རྒྱ་གར་ལ་ལུང་པ་དང་ཕྱི་རྒྱལ་ཁག་ལ་ག་ཚོད་ཅིག་ཡོད་ཟེར་ན་ཡང་ནི་རང་གི་ལུང་པ་མ་རེད། མིའི་ལུང་པ་རེད། སོ་སོ་ང་རང་ཚོ་རང་གི་ལུང་པ་ལ་ནི་དགའ་པོ་མེད་པ་དང་ཞེན་ཁོག་མེད་པ་ཡོང་གི་མ་རེད་བ། ཚང་མ་ལོག་གི་ཨ་ནི་ཕར་རང་གི་ལུང་པ་དེ་ལ་ཕར་ལོག་ཡག་གཞིས་བྱེས་མཉམ་འཛོམས་ཡོང་ཡག་འོ་འདུག་ཟེར་འཇོག་ཨ་བོད་ཀྱི་གཉིས་སྨན་དབུ་མའི་ལམ་དེ་ཕར་བྱ་བ་ལམ་ལྷོང་ཡོང་བ། འོ་དེ་འདྲའི་གི་ཕར་ཚང་མ་ལོག་གི་ག་དུས་ཡིན་ན་ཡང་འོ་དེ་ཚོ་ལ་ཕར་ཨ་ནི་སྨོན་ལམ་རྒྱབ། ང་ཚོ་ལས་ཀ་ག་འདྲ་བྱས་པ་ཡིན་ན་ཡག་ཡིན་ནི་བཀའ་དགོངས་སྒྲུབ་པ། བོད་པ་ཅིག་བརྒྱ་ཆ་99་ལྷག་ཟེར་གི་ནི་རྒྱལ་བ་རིན་པོ་ཆེ་ཚང་བཀའ་བཞིན་སྒྲུབ་ནི་སྒྲུབ་དང་སྒྲུབ་བཞིན་པ་རེད། འོ་དེ་དེ་དག་ད་དུང་ཡིན་ན་ང་རང་ཚོ་བོད་མི་གཞིས་བྱེས་གཉིས་དེ་བོད་ཆོལ་ཁ་གསུམ་པ་རྡོག་རྩ་གཅིག་སྒྲིལ་བྱས་ནས་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་བྱེད་ཡག་དང་། དེ་མིན་པའི་ང་ཚོ་བོད་ཕྱི་ནས་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བ་ལ་ང་རང་ཚོའི་ཐུགས་ནང་རང་རང་སོ་སོའི་ཐུགས་ནས་བཀའ་ཁྲིད་བྱེད་རྒྱུ་ཡིན་ན་ལྷག་བསམ་རྣམ་དག་བྱས་ནས་ གནང་རོགས་གནང་ཟེར་ནས། ཨ་ནི་བོད་གཞིས་བྱེས་གཉིས་ཀ་ལ་ཡོད་མཁན་བོད་མི་ཚང་མ་ལ་ཨ་ནི་ཞུ་བ་དེ་འདྲ་ཡིན། གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བརྟན་པ་དང་། ཐུགས་ཀྱི་དགོངས་པ་བཞེད་དོན་འགྲུབ་པ། འོ་དེ་ནི་བས་ང་རང་ཚོ་ག་དུས་ནི་བས་སྨོན་ལམ་རྒྱག་དང་གསོལ་བ་བཏབ་ཡ། འོ་དེ་འདྲ་ཅིག་རེད། ཚང་མ་ལོ་ལ་ད་ལོ་གསར་པ་ལ་དེ་ནི་བཀྲ་ཤིས་བདེ་ལེགས། འོ་དེ་ཞུ་དགོས། ཐུགས་རྗེ་ཆེ། ང་རང་ཚོ་བོད་ཕྱི་ནང་གཉིས་ལ་བཞུགས་པའི་དེ་ནི་སེར་སྐྱ་ཕོ་མོ་ཚང་མ་ལོ་ལ་ཞུ་ཡ་ལ། ད་ད་ལྟ་སྤྱི་ལོའི་ལོ་གསར་ཤར་ཚར་རེད། ཨ་ནི་བོད་ད་ལྟ་མེ་བྱ་གནམ་ལོ་གསར་དུ་བཞད་ལ་ཉེ་བ་བྱས་འདུག་སེ་ཡིན་དུས་ཙང་ནས། ཨ་ནི་གོ་སྐབས་འདི་བརྒྱུད་ནས་ཚང་མ་ལོ་ལ་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ད་ལོ་གསར་པ་འདིའི་ནང་ལ་ཚང་མ་ལོ་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ། བདེ་བ་ལེགས་པ་ད་དེ་འདྲ་ཡོང་ཡག་གི་ཚང་མས་རེ་བ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ང་རང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ད་ཅིག་བདེ་སྡུག་གི་གནས་ཚུལ་གང་བྱུང་བ་དེ་ཚང་མ་ལོ་རང་རང་གི་འབད་བརྩོན་ལ་བརྟེན་ནས་བྱུང་བ་ཡིན་པ་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ཚང་མས་པའི་རང་དོན་རང་གཅེས་ཀྱི་མི་འདོད་པའི་སྡུག་བསྔལ་གྱི་རྒྱུ། སྡིག་པ་མི་དགེ་བའི་ལས་སྤང་ཡག་དང་། འདོད་པའི་བདེ་བའི་རྒྱུ་ཨ་ནི་དགེ་བའི་ལས་སྒྲུབ་ཡག་བྱས་བྱས་གང་ལྟར་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་རྣམ་གཞག་ལ་ཡ་ཚང་མས་ཨ་ནི་གང་ཐུབ་ཐུབ་ཉིན་ཞག་ཕྲུགས་རེ་ཞིག་གི་ནང་ལ་ཡ་ཨ་ནི་སྤང་བླང་གང་ཐུབ་ཐུབ་ཀྱི་ཨ་ནི་འབད་བརྩོན་བྱས་པ་ཡིན་ན་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཟེར་ཡ་དེ་ཁོ་རང་ཡོང་ཡག་ལ་གཞི་གྲུབ་གྲུབ་པ་རེད། ཨ་ནི་དེ་ནང་བཞིན་ད་བསྟན་པ་འཛིན་མཁན་གྱི་དགེ་འདུན་གྱི་སྡེ་ཚང་མ་ལོག་གི་འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་དཔེ་ནས་རྩ་ཆེན་པོ་རེད་དེ་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ད་འགྲོ་བ་མིས་མཚོན་པའི་གང་ལྟར་སེམས་ཅན་དང་རྟོག་བྱ་ཚང་མ་ལོ་བདེ་སྐྱིད་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་སྡུག་བསྔལ་ཞི་ཡག་དང་བདེ་སྐྱིད་དངོས་གནས་འགྲུབ་ཡག་དེ་ཨ་ནི་སོ་སོའི་ཕ་གི་ད་ཆོས་ཉམས་ལེན་བྱས་ནས་ཡོང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ག་ཟེར་དགོས་རེད། ད་བསྟན་འཛིན་དགེ་འདུན་ཕྱོགས་དང་རིས་སུ་མ་ཆད་པའི་བསྟན་འཛིན་དགེ་འདུན་གྱི་སྡེ་ཚང་མ་ལོག་གི་ཨ་ནི་ལུང་གི་བསྟན་པ་ཡར་རྒྱས་འགྲོ་ཡག་གི་ཆེད་དུ་དེ་ནི་སློབ་གཉེར་ལ་ཤུགས་སྣོན་སྐྱོན་ཡག་དང་། རྟོགས་པའི་བསྟན་པ་ཡར་རྒྱས་འགྲོ་ཡག་གི་ཆེད་དུ་དེ་ནི་སྒྲུབ་པ་ཉམས་བཞེས་མཛད་ཡག་འོ་ད་དེ་འདྲས་བྱུང་བ་ཡིན་ན་ནི་དངོས་གནས་དྲང་གནས་ཀྱི་བསྟན་པ་ཡུན་རིང་དུ་གནས་ཐུབ་ཡག་ཅིག་ཐུགས་ཡོང་གི་རེད། ད་ག་ནང་བཞིན་ཁྱིམ་པ་ཕོ་མོ་ཚོ་ཡིན་ན་ཡང་ཨ་ནི་རང་དོན་རང་གཅེས་ཀྱི་གང་ཐུབ་ཐུབ་ཀྱི་ཅིག་ཆོས་ཀྱི་སློབ་སྦྱོང་བྱེད་ཡག་སྤྱི་བཏང་མིའི་ཁ་ཟུར་ད་ལུས་ཀྱི་ཅིག་ཕྱག་འཚལ་སྐོར་སྦྱོང་རེད། ངག་གི་ཅིག་སྐྱབས་འགྲོ་མ་ཎི་ལ་སོགས་པ་འདོན་ཡག་རེད། ད་འདི་ཡོད་རེད། དེ་ཡིན་ནའི་གཙོ་བོ་དེ་ང་རང་ཚོ་སེམས་ཀྱིས་བྱེད་དགོས་ཡག་གསུངས་ཡོད་རེད། སེམས་ཀྱིས་བྱེད་པ་ལ་ཆོས་ཀྱི་གནད་འགག་དེ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་རྒྱ་ཆེན་པོ་མ་ཤེས་པ་ཡིན་ནའི་གང་ལྟར་ཅིག་ནང་པའི་གི་གང་ཟེར་སྤྱི་བཏང་གི་འགྲོ་སྟངས་འདྲ་བོ་ད་སྐྱབས་འགྲོ་ནས་གསུངས་པ་ཅིག་གི་གང་ལྟར་ཅིག་འགྲོ་སྟངས་འདྲ་བོ་མཁྱེན་པའི་ཐོག་ནས་ཨ་ནི་ཁ་འདོན་འདོན་ཡག་ཡིན་ནའི་རེད། དགེ་སྦྱོར་གང་བྱས་པ་ཡིན་ནའི་ཁོ་རླབས་ཆེ་ཆུང་ཁག་ཁག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཐུགས་བྱུང་བ་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་རྒྱས་ཡག་དང་ད་ག་ནང་བཞིན་སོ་སོ་ལ་ཡིན་ན་ཡང་བདེ་སྐྱིད་རྒྱས་ཡག་ཐུགས་སུ་ཡོང་རྒྱུ་ཡིན་དུས་ཙང་ནས་ཚང་མས་དེ་དོན་ཐུགས་ལ་འཇགས་པའི་ཐོག་ནས་གནང་རོགས་གནང་ཞུ་ཡག་ཡིན། ཐུགས་རྗེ་ཆེ། བོད་དང་འཛམ་གླིང་ས་གནས་ཁག་ཏུ་བཞུགས་པའི་དེ་ནི་བོད་རིགས་སྤུན་ཟླ་ལྷན་རྒྱས་ལ་ཡ་ད་ནི་ཆག་ལོ་གནམ་ལོ་གསར་བཞད་ལ་དེ་ནི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡག་ཡིན། ཨ་ནི་ད་གཙོ་བོ་བཀྲ་ཤིས་ག་འདྲ་ཅིག་བཀྲ་ཤིས་དགོས་ཀྱི་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀྲ་ཤིས་ཆེན་པོའི་མདོ་ནས་ཨ་ནི་ཚིག་ཅིག་ཞུས་ན། ཨ་ནི་འདི་བཀའ་འགྱུར་ནང་གི་རེད། ཨ་ནི་འཕགས་པ་ཉན་ཐོས་ཀྱི་དགེ་འདུན་ཚང་མས་ནམ་རྒྱུན་ཐུགས་ལ་སྐྱོར་ཡག་གི་དེ་ནི་ཅིག་རེད། དེ་འདིའི་ནང་གི་དུམ་བུ་གཅིག་དེ། ཕ་དང་མ་ལ་བསྙེན་བཀུར་བྱ། བུ་དང་ཆུང་མ་རྗེས་སུ་བསྲུང་། མི་མཐུན་པ་ཡི་ལས་མི་བྱ། འདི་ནི་མཆོག་གི་བཀྲ་ཤིས་སོ། དེ་ང་རང་ཚོ་ད་ཁྱིམ་པ་ཕོ་མོ་སུ་དང་སུ་ཡིན་ན་ཡང་ ནང་གཅིག་གྲུབ་ནས་དེའི་ནང་གི་རང་གི་ཕ་མ་ཚོ་ལ་ཨ་ནི་བསྙེན་བཀུར་བྱེད་དགོས་པ། བསྙེན་བཀུར་ཟེར་བའི་སྒང་ལ་ཕ་མ་ཚོ་ལ་བརྩི་འཇོག་དང་ཞབས་འདེགས་ཞུ་དགོས་པ། གང་ཡིན་ཟེར་ན་རང་ཉིད་ཆུང་དུས་སྒང་ལ་ཕ་མ་ཚོས་དཀའ་ལས་བརྒྱབ་བྱས་ཡ་ད་ལྟ་མགོ་འཁྱག་འཁྱག་ཡོད་ཡ། ཨ་ནི་ཚང་མ་ཕ་མ་ཚོས་དཀའ་ལས་ཀྱིས་གསོས་པ་རེད། ད་ལྟ་ཁྱེད་རང་ཚོ་སྤུ་གུ་ཚོ་ཅིག་ལས་ཀ་བྱུང་དེ་ནས་དཔལ་འབྱོར་ཡག་པོ་ཆགས་ཡིན་པའི་སྒང་ལ་ད་ངས་བྱས་ཡོད་ཕ་མ་ཚོ་འཇོན་མི་འདུག་བསམ་བསམ་གྱི་མཐོང་ཆུང་འདྲ་བོ་བྱས་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་བསྙེན་བཀུར་ཆགས་ཀྱི་ཡོད་མ་རེད། ཨ་ནི་འདི་རང་གི་བསོད་ནམས་ཟད་ཡག་དང་ཨ་ནི་ཁ་ཤས་ཡོང་གི་འདུག་བ། དཀའ་ལས་ག་ཚད་བརྒྱབ་ན་ད་དངུལ་དེ་གང་ཡིན་ན་རྫོགས་འགྲོ་གི་འདུག་ཟེར་ཡག་གཙོ་བོ་བསོད་བདེ་ཟད་འགྲོ་གི་ཡོད་རེད། འོ་འདི་ཡིན་དུས་ངེས་པར་དུ་བསོད་ནམས་བསགས་ཡག་གཅིག་འདི་ཨ་ནི་སོ་སོའི་ཕ་མ་རྒན་གྲས་རྣམས་ལ་ཨ་ནི་བསྙེན་བཀུར་དང་ཞབས་ཕྱི་ཞུ་དགོས་ཡག་དེ་རེད། ཨ་ནི་དེ་ག་ནང་བཞིན་གྱི་བུ་དང་ཆུང་མ་ལ་ཡང་གཅེས་པར་བྱེད། སོ་སོ་ད་ནང་ཁྱིམ་ཚང་ཅིག་ཆགས་ཚར་སོང་ན་ཨ་ནི་ད་དེང་དུས་སྤྱི་ཚོགས་དཔེ་འཁྲུག་པོ་ཞེ་པོ་ཅིག་རེད། དེ་ནས་དངུལ་མང་པོ་ཅིག་གི་ཕྱིན་བྱས་ཕར་ཕར་རྒྱུག་ཆུ་ཚུར་རྒྱུག་དེ་ནས་དངུལ་གཅིག་པོ་གི་དོན་དུ་མ་བསམ་པ་རང་གི་ནང་གི་ཕ་མ་བུ་ཕྲུག་རེད། ཨ་ནི་རང་གི་བཟའ་ཟླ་དེ་ཚོ་གང་ག་ལོག་གི་དེ་ནས་ལྟ་རྟོག་བྱེད་དགོས་ཀྱི་ཡོད་རེད། དེ་ཚོ་གི་དེ་ནས་བློ་དེ་མ་འགྱོད་པ་ཨ་ནི་མ་མཐུན་པ་མེད་པ་ཅིག་ཚང་མ་དཔེ་ཞི་བདེ་ལྷོད་ཆགས་དགའ་དགའ་སྐྱིད་སྐྱིད་ཀྱི་མི་ཚེ་ཅིག་དགོས་ཀྱི་ཡོད་རེད། གཙོ་ཆེ་ཤོས་དེ་ང་རང་ཚོ་ཨ་ནི་མི་ཚེ་འདིའི་ནང་ལ་དེ་ནི་ཅིག་ད་ཤི་དུས་འགྱོད་པ་མེད་པ་ཅིག་འདི་ཡིན་དུས་རང་གི་ནང་ལ་འཆམ་མཐུན་ཡག་པོ་བྱུང་སོང་ན་སྤྱི་ཚོགས་ལ་ཡང་དེ་ནི་བདེ་འཇགས་ཡོང་གི་རེད། འདི་བྱུང་སོང་ན་འཛམ་གླིང་ཞི་བདེ་ཟེར་ཡ་དེ་དེ་ནི་རྟག་པར་བཤད་ན་འགྲིག་གི་ཡོད་རེད། འདི་མིན་པའི་ཁ་ནས་འཛམ་གླིང་ཞི་བདེ་བཤད་རང་གི་ནང་ལ་ཡང་ཞི་བདེ་བྱེད་མ་ཐུབ་ན་འདི་ཁ་སྟོང་ཆགས་ཀྱི་རེད་བ། འདི་ཡིན་དུས་ཨ་ནི་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་སེམས་ལ་བཞག་བྱས་ཨ་ནི་ཚང་མ་ལོག་གི་ཧུར་ཐག་འབད་ཐག་གནང་དགོས་ཡ་དེ་རེད། འདི་ཡང་རང་གི་མི་ཚེ་འདི་གི་འདི་ཕྱི་གཉིས་ཀྱི་བདེ་སྐྱིད་ཀྱི་དོན་དག་རེད། དེ་དང་ཕྱོགས་མཚུངས་དེ་ནི་ང་རང་ཚོ་འཛམ་བུ་གླིང་ན་བསྡད་ཡོད་དུས་ནང་བཅུད་ཀྱི་སེམས་ཅན་དེ་དང་སྣོད་ཀྱི་དེ་ནི་འཇིག་རྟེན་འདི་གཉིས་རྟེན་འབྲེལ་རེད། ཕྱིའི་སྣོད་ཀྱི་འཇིག་རྟེན་འདི་བཀྲ་ཤིས་ལོ་ལེགས་ཤིག་མ་བྱུང་ན་ཁོར་ཡུག་བདེ་ཐང་ཞིག་མ་བྱུང་ན་ནང་ལ་བཀྲ་ཤིས་བདེ་ལེགས་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཚང་མ་ལོ་ཁོར་ཡུག་ལ་ཡང་དེ་ནི་གཅེས་སྤྲས་དུས་རྒྱུན་དུ་དེ་ནི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སླར་ཡང་དེ་ནི་ཁྱེད་རང་ཚོ་དེ་ནི་འདི་ཕྱི་གཉིས་ཚེ་ལ་དེ་དོན་ལྡན་ཡོང་བ་དེ་ངས་སྨོན་འདུན་ཞུ་ཡ་ཡིན། དེ་ནི་བཀྲ་ཤིས་བདེ་ལེགས། ད་ད་ལོ་ང་རང་ཚོ་དེ་ནས་རབ་བྱུང་17་པའི་དེ་ནས་མེ་བྱ་ལོ་གི་དེ་ནས་ད་གནམ་ལོ་གསར་དུ་ཚེས་ནི་རེད། དེ་ནས་ང་རང་ཚོ་ཕྱི་འཛམ་གླིང་གི་དེ་ནས་མི་རིགས་དང་དེ་ནས་སྒོས་ང་རང་ཚོ་བོད་གངས་ཅན་གྱི་གཞིས་བྱེས་ཐམས་ཅད་ལ་དེ་ནས་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་བཀྲ་ཤིས་བདེ་ལེགས་ཞུ་བ་དེ་ལ་ད་ལོ་གསར་ཟེར་གྱི་དེ་ང་རང་ཚོ་གི་ལོ་གསར་ལོ་གསར་དེ་ལོ་རེ་ལོ་རེ་འགྲོ་ནས་ཀྱང་ཡུན་རིང་པོ་དགོས་གི་ཡོད་མ་རེད། དེ་ང་རང་ཚོ་ཤེས་བཞིན་པ་རེད། ད་དེ་ཡུན་རིང་པོ་དེ་འགྲོ་མི་དགོས་པ་དེ་ད་ལྟ་ཡང་ད་སྔ་ཡན་ཆོད་དེ་ད་ག་རེ་ཐིག་ན་ད་འདི་ལོ་གསར་བའི་ནང་ལ་ཚང་མ་གི་ཡང་ང་རང་ཚོ་གི་ཆོས་དང་འཇིག་རྟེན་གཉིས་ཀྱི་དེ་ནས་ཅིག་ལེགས་པའི་བྱ་བ་ཡག་པོ་ཟིག་གི་སྟེང་ནས་དེ་ནས་བསམ་བློ་ཡག་པོ་ཟིག་གི་སྟེང་ནས་དེ་ནས་ད་ལོ་དེ་འགྲོ་ཡ་འདྲ་བོ་དེ་དེ་ནས་ཡིན་ན་ད་ང་རང་ཚོ་ཡག་པོ་རེད། ད་རྒྱལ་བ་རིན་པོ་ཆེ་གསུང་བ་ནང་བཞིན་རེད། དེ་ཡིན་གྱི་དེ་འདི་ཕྱི་ཀུན་གྱི་ལེགས་ཚོགས་རྩ་བ་དེ་ནས་བྱང་ཆུབ་ཀྱི་སེམས་ཟེར་ན་ཆོག་གི། དེ་ནས་གཞན་ཕན་ཟེར་ན་ཆོག་གི། དེ་འདྲས་རེད། བསམ་པ་བཟང་བོ་དགོས་གི་ཡོད་རེད། དེ་ནས་ང་རང་ཚོ་གི་ཅིག་བསམ་པ་བཟང་བོ་དེ་གི་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས། བསམ་པ་བཟང་དེ་ཕྱིར་བསམ་པ་བཟང་པོ་འདི་ལ་ནན་ཏན་མཛོད་གསུངས། རྗེ་རིན་པོ་ཆེ་ལ་སོགས་པས་དེ་འདྲས་གསུངས་པ་ནང་བཞིན། འོ་ཚང་མ་གི་དེ་ནས་བསམ་པ་བཟང་བོ་དེ་ནས་གཞན་ལ་ཕན་མ་ཐོགས་ན་གནོད་སྐྱེལ་མི་ཉན་བསམ་གྱི་དེ་ནས་བསམ་བློ་དེ་བཏང་ན་ད་རྒྱལ་བ་རིན་པོ་ཆེ་གི་དུས་རྒྱུན་དུ་ང་རང་ཚོ་བཀའ་སློབ་གནང་བ་ཡང་འདི་དེ་ནས་ང་རང་ཚོ་ཕྱི་རུ་ཁ་དང་ཆགས་ན་འཛམ་བུ་གླིང་གི་དེ་ནས་ཞི་བདེའི་དེད་དཔོན་རེད། སྒོས་ང་རང་ཚོ་བོད་གངས་ཅན་གྱི་དེ་ནས་ཚེ་འདི་ཕྱི་གཉིས་ཀྱི་ལྟ་ས་དེ་ནས་རྒྱལ་བ་ཡིད་བཞིན་ནོར་བུའི་ལྷག་ཟིག་ཡོད་མ་རེད། དེའི་བཀའ་སློབ་ནང་བཞིན་དུ་དེ་ནས་ང་རང་ཚོ་གི་བོད་གཞིས་བྱེས་གཉིས་ཀྱི་དེའི་ནང་དེ་ལམ་འགྲོ་དེའི་ནང་བཞིན་བྱས་དེ་ནས་ད་ལོ་འདིའི་གསར་བའི་ནང་ང་དེ་ནས་འོ་འདི་འགལ་རྐྱེན་ཐམས་ཅད་སེལ་ནས་མཐུན་རྐྱེན་འགྲུབ་ནས་དེ་ནས་བསམ་པ་ཆོས་བཞིན་དུ་འགྲུབ་པའི་དེ་ནས་རེ་བ་ང་རང་སྙིང་ཐག་པ་ནས་བརྒྱབ་ནི་ཡིན། ཁྱེད་རྣམ་པས་འོ་དེ་སེམས་ལ་བཟུང་རོགས་གྱིས། དེ་ནས་དེ་འདྲའི་བྱེད་འདུག་གང་ད་ང་རང་ཚོ་ག་ད་གང་ཡིན་ན་རང་རང་གི་དཔེ་དང་ཆ་ན་ཐམས་ཅད་ཀྱི་བདེ་བ་འདོད་ཀྱི་བོ་སེམས་ཅན་ཐམས་ཅད་ཀྱི་གཅིག་པ་རེད། ད་ནི་སྡུག་བསྔལ་མི་འདོད་ཀྱི་གཅིག་པ་རེད། ད་སྡུག་བསྔལ་གྱི་རྒྱུ་སྤང་མ་ཤེས། ད་ནི་བདེ་བའི་རྒྱུ་སྒྲུབ་མ་ཤེས་ཀྱི། དེ་ནས་བདེ་བ་འདོད་ན་དེ་ནས་དཔེར་བཏང་ཆགས་ན་བདེ་བའི་རྒྱུ་མ་བསྒྲུབ་ན་འགྲུབ་གི་ཡོད་མ་རེད། དེ་ནས་སྡུག་བསྔལ་གྱི་དཔེར་ན་མ་འདོད་རུང་གི་སྡུག་བསྔལ་གྱི་རྒྱུ་བསྒྲུབ་འདུག་ན་དེ་རང་བཞིན་གྱི་ཁོ་རང་ཤུགས་ཀྱི་སྡུག་བསྔལ་བཟོ་རྒྱུ་ཐོན་ཡོང་གི་རེད། དེ་ལ་བསམ་བློ་བརྒྱབ་ནས་ཆོས་འཇིག་རྟེན་གཉིས་ཀྱི་མྱི་ཟིག་ག་ཡིན་ན། ང་རང་ཚོ་མི་ཟིག་ཡིན་ན་དེ་ནས་གཅིག་གི་གནོད་སེམས་ཀྱི་སྡུག་ག་སྡུག་ཆགས་བཏང་འདུག་ན་མ་འོངས་པར་རང་ང་ཚུར་ར་དེ་འཁོར་ནས་དེ་སྐབས་ལས་འཕྲད་གཏོང་རྒྱུ། མི་ལ་ཕན་སེམས་རྐྱང་རྐྱང་བཟུང་ཡོང་ན་དེ་ནས་ཁོ་རང་བཞིན་གྱི་ཁར་དང་ཅང་མི་མང་པོར་དགའ་བ་དང་དེ་ནས་ཁོ་ཕན་ཐོགས་ཡ་དང་ཁོ་ལ་དེ་ནས་བདེ་སྐྱིད་འདྲ་བོ་བརྫིས་ནས་ཐང་འདྲ་བོ་རོགས་པ་བྱེད་ཡ་ལ་སོགས་པ་དེ་ཡོང་རྒྱུ་ང་རང་ཚོ་མཐོང་ཆོས་མངོན་གྱུར་རེད། དེ་འདྲའི་ཟིག་ག་བསམ་བློ་རྒྱབ་རོགས་གྱིས། ང་རང་ཚོ་གི་དེ་ནས་བོད་རིགས་སྤུན་ཟླ་ཚང་མ་དང་འཛམ་གླིང་གི་མི་སྣ་ལ་སོགས་པ་མི་ཐམས་ཅད་ཡིན་ན་དེ་ནས་སུ་ཡིན་ན་ད་ང་རང་ཚོ་བདེ་བ་འདོད་དགོས་རེད། སྡུག་བསྔལ་དེའི་རང་བཞིན་དུ་དགེ་མི་དགེ་གཉིས་ཀ་ཐུག་དགོས་རེད། དེ་ནས་བསམ་པ་བཟང་ངན་ན་ཐུག་དགོས་རེད། བསམ་པ་ཡག་པོ་ཟིག་ག་དེ་ནས་ཡིད་བཞིན་ནོར་བུའི་དོན་བཀའ་སློབ་གནང་བ་བཞིན་དུ་ཐམས་ཅད་ཀྱི་དེའི་ནང་བཞིན་བསམ་བློ་དེ་བརྒྱབ་ནས་དགེ་སྡིག་སྤང་བླང་དུ་མཛད་ཀྱི་མེད་གི། འཇིག་རྟེན་གྱི་ལུགས་ད་ཚང་མ་གི་དེ་རུ་ཁ་རི་ཁ་ཐུག་གི་ལས་ཀ་ཆགས་སྡང་རྨོངས་གསུམ་གྱི་ལས་ཀ་སྡུག་ཤག་དཔེར་ན་མི་གནོད་ཡ་དེ་འདྲ་དུ་མི་ལས་ནས་བསམ་བློ་རེ་བརྒྱབ་ནས་དེ་ནས་ག་ལེ་ག་ལེ་རང་གི་སེམས་དེ་བཅོས་བསྒྱུར་བྱས་ནས་ཡག་པོ་ཟིག་བྱས་ནས་ར་ན་དེ་ལོ་འདིའི་ནང་ཡིན་རུང་གི་ཡང་ཁར་ན་ད་རང་ང་ཚོ་ལོ་འདིའི་ནང་དེ་འདྲའི་ཟིག་གི་ཅིག་ཆོས་འཇིག་རྟེན་གཉིས་ཀྱི་བྱ་བ་ཡག་པོ་ཟིག་གི་མཐར་ཕྱིན་ཡ་དེ་ནས་སྙིང་ཐག་པ་ནས་ཁར་ད་ན་ན་ངས་རེ་བ་རྒྱབ་གི་ཡོད། དེ་ནང་བཞིན་དུ་ཁར་ད་ན་ན་དེ་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ནས་ཚེ་རིང་ནད་མེད་འོ་བདེ་སྐྱིད་ཕུན་སུམ་ཚོགས་པའི་དེ་ནས་རེ་འདུན་དང་བཅས་པ་ཞུ་གི་ཡོད། དེ་ནས་བཀྲ་ཤིས་བདེ་ལེགས།